The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གཏོང་བའི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་ང་ཚོའི་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། གོང་ས་མཆོག་གིས་སྲིད་སྐྱོང་མཆོག་ལ་མཇལ་ཁ་གནང་འདུག་རྒྱ་ནག་གི་གཞི་རྒྱ་ཆེ་བའི་ངོ་རྒོལ་ལས་འགུལ་ལ་ཨ་རི་སོགས་ཕྱིའི་རྒྱལ་ཁབ་ཀྱི་གྲོང་ཁྱེར་མང་པོའི་ནང་རྒྱ་མི་ཚོས་རྒྱབ་སྐྱོར་གྱི་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གིས་རྒྱ་ནག་གིས་རྡུལ་ཕྲན་གཏོར་རྒོལ་གྱི་ནུས་པ་ཡོད་པའི་མེ་ཤུགས་འཕུར་མདའ་ཕོན་ཆེན་པོ་བཟོ་རྒྱུའི་ནུས་པ་ཡོད་པ་སྙན་ཐོ་གསར་པ་ནང་གསལ་གྱི་ཡོད་པ་དང་། གནས་ཚུལ་གཞན་ཁག་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་གཟའ་པ་སངས་ཉིན་མོར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་མཇལ་ཁ་གནང་ཡོད་པ་རེད། དེའི་སྐོར་སྲིད་སྐྱོང་མཆོག་གིས་ང་ཚོའི་རླུང་འཕྲིན་ཁང་ལ་བཀའ་གནང་པའི་གནས་ཚུལ་རྡ་རམ་ས་ལ་ནས་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཟུར་མཇལ་བསྩལ་གནང་མཛད་ཡོད་པ་རེད་ལ། མཇལ་ཁ་གྲུབ་མཚམས་འདི་ག་ཨ་རིའི་རླུང་འཕྲིན་ཁང་ནས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་མཇལ་ཁ་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་པར། རིན་པོ་ཆེ་དཔེ་ཐུགས་དགྱེས་པོ་གནང་གི་འདུག་ད་ད་ལྟ་ང་ཚོའི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཡག་པོ་བྱེད་ཀྱི་འདུག་ཟེར་ནས་དུས་རྒྱུན་དུ་ནས་བཀའ་གནང་གི་ཡོད་རེད་ལ། ང་ཚོ་ཡིན་ནའི་ད་རང་འབད་བརྩོན་ཞུ་ཡ་བྱེད་ཀྱི་ཡོད། ལྷག་པར་དུ་བོད་ནང་ལ་ཡོད་མཁན་བོད་མི་ཚོ་ད་ཡོད་ཚད་ཚང་མ་བློས་བཏང་བྱས་བྱེད་ཀྱི་ཡོད་དུས་ང་ཚོ་དེ་ཏོག་ཙམ་དཀའ་ལས་རྒྱབ་པར་ཁྱད་མི་འདུག་བ། དེ་གལ་ཆེན་པོ་རེད། ཨ་ནི་དེ་ནས་ད་སྐུ་མདུན་གྱི་དགུང་ལོ་110་བར་དུ་བཞུགས་ཡས་ཀྱི་དགོངས་པ་ཡོད་པ་དང་། ཨ་ནི་དེའི་ཐོག་ནས་ཅིག་བོད་ནང་ལོགས་དང་རྒྱ་ནག་ནང་ལོགས་ལ་འགྱུར་བ་ཏན་ཏན་འགྲོ་གི་རེད་ཟེར་ནས་ནམ་རྒྱུན་ནས་བཀའ་གནང་གི་ཡོད་པ་ད་ག་རང་ཡང་བསྐྱར་དེ་བཀའ་གནང་གི་འདུག་གཞན་ཡང་སྲིད་སྐྱོང་མཆོག་གིས་ཉེ་ལམ་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་ནང་སློབ་གྲྭ་ཆེན་མོའི་སློབ་ཕྲུག་གིས་མཚོན་མི་མང་སྟོང་ཕྲག་མང་པོས་གཅིག་མཇུག་གཉིས་མཐུད་དུ་རྒྱ་ནག་གཞུང་གི་ཏོག་དབྱིབས་ནད་དུག་རྩ་འགོག་གི་སྲིད་བྱུས་ལ་ངོ་རྒོལ་རིམ་པར་ཡོང་བཞིན་པ་ལྟར། རྒྱ་ནག་གཞུང་གིས་དུས་དང་མི་འཚམ་པའི་སྲིད་བྱུས་འཛིན་བཞིན་པར་ཐུགས་འཚབ་ཡོད་པ་མུ་མཐུད་ནས་གསུངས་གནང་སོང་། ད་རྒྱ་ནག་མི་མང་ལྐུགས་པ་མིན་པ་དེ་ཁོ་ཁ་སང་ནས་གསལ་པོ་སྟོན་པ་རེད། ད་མགོ་སྐོར་བཏང་ན་ནི་ད་ད་རིང་ཐེངས་གཅིག་གཉིས་བསད་པ་བཟོ་འདྲ་བྱུང་བ་རེད་པ། ད་འཛམ་བུ་གླིང་གང་ཚང་ནད་ཡམས་ཀྱིས་ན་བསྡད་ཀྱི་ཡོད་པའི་བཟོ་འདྲ། རྒྱ་ནག་ཡག་ཤོས་ཡིན་པའི་བཟོ། ད་འཛམ་བུ་གླིང་གང་ཚང་དྲག་བྱས་པའི་རྒྱལ་སྤྱིའི་གི་དེ་ག་རེ་ཟེར་རེད། ཕུཊ་བོལ་གྱི་འགྲན་བསྡུར་དེ་ཚོ་བལྟས་བྱས་མཐོང་ཡོང་དུས་གཉིས་བསད་པའི་བཟོ་འདྲ་བྱས། ད་གཞུང་གིས་མགོ་སྐོར་བཏང་བཞག་བསམ་ཡག་གི་དེའི་བསམ་བློ་དེ་ཤུགས་ཆེན་པོ་ཡོང་དུས་ཙམ་པ་ལ་ད་གཞུང་ལ་ཡིད་ཆེས་བྱེད་ཡ་དེ་ཁག་ཏུ་འགྲོ་གི་རེད་མ་གཏོགས་ཅིག་གིས་དེའི་སྒང་ལ་ད་དུང་གཞུང་གི་ངོས་ནས་ད་ཅིག་མི་མང་གི་བསམ་ཚུལ་རེད། མི་མང་གི་མངོན་འདོད་དང་མཐུན་པའི་གི་ཅིག་ལས་ཀ་ཞིག་བྱེད་དགོས་བསམ་པ་ཡིན་ན་ཡང་མི་མང་ལ་བསམ་བློ་འཁོར་ཡ་ཅིག་ཡོང་གི་རེད་པ། ད་འདི་ཡང་ཡང་བསྐྱར་མར་ནེམ་བྱས་ད་མི་རེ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 ་བཞིན་རྩད་གཅོད་བྱས་བྱས་ཡར་འཛིན་བཟུང་བྱེད་ཡ་དང་འདུག་བྱས་ཡོང་དུས་ཙམ་པ་ལ། འདི་གིས་ད་གཞུང་ལ་མ་དགའ་དེ་ཤུགས་ཆེ་རུ་འགྲོ་གི་རེད་མ་གཏོགས་ཅིག་གིས་གཞུང་ལ་ཡང་ཅིག་དགའ་ཞེན་བྱེད་ཡ་དང་འདི་ཡོང་གི་མ་རེད་པ། གཞི་རྩའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐབས་16་པའི་བཀའ་ཤག་གི་ཐུགས་འགན་བཞེས་པ་ནས་བཟུང་། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་ཁུལ་གྱི་ས་གནས་སིམ་ལ། ཀུ་ལུ། སོན་མཚོ་སྨན་གསུམ། རྡ་རམ་ས་ལ་བཅས་ཕུད་པའི་རྒྱ་གར་ལྷོ་ཕྱོགས་དང་བྱང་ཤར་བཅས་ཀྱི་བོད་མི་འདུས་སྡོད་ས་གནས་ཁག་ལ་གནས་སྟངས་རྒྱུས་ལོན་གྱིས་གཟིགས་ཞིབ་གནང་གྲུབ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། བདུན་ཕྲག་འདིར་ཨ་རི་དང་ཉི་ཧོང་སོགས་ཕྱིའི་རྒྱལ་ཁབ་ཁག་ལ་ཡོད་པའི་རྒྱ་མི་ཚོས་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་ཏེ་རྒྱ་ནག་ཏུ་བྱུང་བའི་ངོ་རྒོལ་ལ་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཀྱི་དམ་དྲག་ལྷུག་ཏུ་བཏང་འགོ་བཙུགས་ཡོད་པའི་སྐོར་གྱི་གནས་ཚུལ་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། Stand with people in China. ཕྱིའི་རྒྱལ་ཁབ་ཁག་ཏུ་གནས་སྡོད་རྒྱ་ནག་གི་མི་སེར་ཚོས་བདུན་ཕྲག་འདིའི་ནང་ཨ་མི་རི་ཀའི་གྲོང་ཁྱེར་ལོས་ཨན་ཇེ་ལེས་དང་ཝ་ཤིང་ཊོན། ནིའུ་ཡོག་གྲོང་ཁྱེར་བཅས་སུ་འདུ་འཛོམས་བྱས་ཏེ་རྒྱ་ནག་གཞུང་དང་འགོ་ཁྲིད་ཞི་ཅིན་ཕིང་ལ་སྐྱོན་བརྗོད་ཤུགས་ཆེན་བྱས་འདུག་ཅིང་། ཁོང་ཚོ་ཡིས་རྒྱ་མིའི་ཕལ་སྐད་ཀྱི་ཐོག་ནས་རྒྱ་ནག་དམར་ཤོག་ཚོགས་པ་ཆབ་སྲིད་འཛིན་དབང་ནས་མར་བབས་དགོས། ཞི་ཅིན་ཕིང་གོ་གནས་ནས་མར་བབས་དགོས་ཞེས་སྐད་འབོད་ཤུགས་ཆེ་བྱས་ཏེ་རྒྱ་ནག་ནང་དུ་བྱུང་བའི་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་དེ་ལ་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་འདུག་དེ་ནི་1989་ལོར་ཆབ་སྲིད་རང་དབང་གི་དགོས་འདུན་བསྟན་པའི་པེ་ཅིན་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་ལས་འགུལ་སྤེལ་བ་ནས་བཟུང་ད་ཕན་བྱུང་མྱོང་མེད་པའི་གཞི་རྒྱ་ཆེ་ཤོས་ཀྱི་ཆབ་སྲིད་ཀྱི་ལས་འགུལ་ཞིག་ཡིན་པ་རེད། དེ་ཡང་ནིའུ་ཡོག་གྲོང་ཁྱེར་ནང་རྔམ་སྟོན་ཁྲོམ་སྐོར་བྱེད་མཁན་གྱི་རྒྱ་ནག་གི་སློབ་ཕྲུག་དང་མི་མང་ཚོས་རྒྱ་ནག་ཏུ་ནད་ཡམས་གཙང་སེལ་གྱི་སྲིད་བྱུས་མཚམས་འཇོག་དགོས་པ་དང་། རང་དབང་དང་དམངས་གཙོ་དགོས་པའི་དགོས་འདུན་བཏོན་འདུག། I feel I have to come to here to ད་རེས་ང་འདི་མི་སྐྱ་རང་སྐྱ་ཆགས་སོང་། ང་ཚོ་རྒྱ་ནག་གི་མི་ཚོ་ལ་རང་དབང་དགོས་ཀྱི་འདུག་དེ་ནི་ང་འདི་བཅར་དགོས་པའི་དགོས་དོན་གཙོ་བོ་དེ་ཡིན། That's the only reason I'm coming here. ངོ་རྒོལ་བྱེད་མཁན་ཚོས་འདས་པོ་ཚོ་ལ་ཡོངས་གྲགས་ཐོག་ནས་མྱ་ངན་ཞུ་ཆོག་པ། ནད་ཡམས་གཙང་སེལ་གྱི་སྲིད་ཇུས་ལྷོད་ཡངས་གཏང་དགོས། ཁེ་དབང་སྲུང་སྐྱོབ་བྱེད་མཁན་ཚོ་གློད་གྲོལ་གཏང་དགོས། མི་མང་གི་ཁེ་དབང་ལ་ཁག་ཐེག་ཡོད་པ་བྱེད་དགོས་ཞེས་འབོད་ཚིག་བསྒྲགས་འདུག You know, I'm here to say that enough is enough. རྒྱ་ནག་གི་བྱེད་སྟངས་དེ་ད་འགྲིག་ཡ་ཞིག་ཡོད་པ་ཡིན་ན་འགྲིག་ཚར་སོང་། ང་དེ་རིང་འདིར་ཡོང་དོན་ནི་ནད་ཡམས་གཙང་སེལ་གྱི་སྲིད་ཇུས་ཀྱི་རྐྱེན་ལས་དོན་མེད་དུ་ཚེ་སྲོག་ཤོར་བའི་ནང་མི་ཡི་ཆེད་དུ་ཡོང་བ་ཡིན། གཞུང་གི་ངོས་ནས་ལས་ཀ་ཡག་པོ་མང་པོ་བྱེད་ཐུབ་ཀྱི་རེད། དཔེ་ཆ་བཞག་ན་མ་མཐའ་ཡང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་བྱེད་དགོས། མི་ཚང་མ་ནང་ལ་བཅུག་ནས་ཁོ་ཚོ་ལ་ཟ་མ་མི་སྟེར་བ་དང་སྨན་བཅོས་མི་བྱེད་པ། མེ་ཤོར་དུས་སྲོག་མི་སྐྱོབ་པ་སོགས་ནི་ཧ་ཅང་གི་ཐབས་སྡུག་རེད། དེ་བཞིན་དུ་ཉི་ཧོང་གི་རྒྱལ་ས་ཐོ་ཁྱོ་ཡི་ནང་དུ་ད་ཐེངས་རྒྱ་མི་དང་ཕྱི་རྒྱལ་བ་མང་པོ་ལྷན་འཛོམས་ཀྱིས་ངོ་རྒོལ་ལས་འགུལ་ཤུགས་ཆེ་བྱས་འདུག་ཅིང་། རྔམ་སྟོན་ཁྲོམ་སྐོར་བྱེད་མཁན་གྱི་མི་ཚོས་རྒྱ་ནག་ནང་ནད་ཡམས་དམ་དྲག་གི་སྲིད་ཇུས་ལྷོད་གཏོང་དགོས་པ་དང་རང་དབང་དགོས་པའི་དགོས་འདུན་སོགས་བཏོན་ཡོད་འདུག 但是，但是。 མུན་ནག་ལ་གོམས་འདྲིས་བྱས་དྲགས་པའི་རྐྱེན་གྱིས་མུན་ནག་གི་ཕྱོགས་སུ་མི་ལངས་པར་ཞུ། སོ་སོ་ཡི་ཚེ་སྲོག་རྟ་རྔ་འདྲ་པོ་འཚོ་ཐུབ་པ་ཙམ་གྱིས་ང་རྒྱལ་མི་བྱེད་པར་ཞུ། སོ་སོ་ལས་སེམས་ཤུགས་དང་བློ་ཁོག་ཡོད་པའི་མི་ཚོ་ལ་འཕྱ་སྨོད་མི་བྱེད་པར་ཞུ། འདས་པའི་བདུན་ཕྲག་གཅིག་ཙམ་གྱི་རིང་ལ་རྒྱ་ནག་དང་འཛམ་གླིང་གི་རྒྱལ་ཁབ་མང་པོ་ཡི་ནང་ངོ་རྒོལ་ལས་འགུལ་སྤེལ་ཡོད་པ་དེ་ལ་ཧོང་ཀོང་དང་ཉི་ཧོང་། ཨ་མི་རི་ཀ་ཚུད་པའི་མི་མང་པོ་ཡིས་རྒྱབ་སྐྱོར་བྱས་ཡོད་ཅིང་། དེ་ཡང་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཐོག་ལ་ལས་འགུལ་དང་འབྲེལ་བའི་བརྙན་པར་མང་པོ་ཁྱབ་སྤེལ་འགྲོ་བཞིན་ཡོད་པས། རྒྱ་ནག་གཞུང་གིས་བསྐྱར་དུ་ངོ་རྒོལ་ལངས་རྒྱུ་ལ་དོགས་ནས་མི་ཚོ་ཡི་གཏམ་བརྗོད་རང་དབང་དང་དྲ་ལམ་སོགས་ལ་དམ་དྲག་ནན་མོ་བྱེད་བཞིན་པ་དང་། ངོ་རྒོལ་བྱེད་སའི་གྲོང་ཁྱེར་ལ་ཉེན་རྟོག་པ་འགྲེམས་འཇོག་བྱས་ཏེ་ལྟ་སྐུལ་ནན་མོ་བྱེད་བཞིན་པའི་གནས་ཚུལ་ཐོན་འདུག་ཡིན་ན་ཡང་ཕྱོགས་གཞན་ཞིག་ནས་རྒྱ་ནག་གིས་རིང་མིན་ཉིན་འགའ་ཤས་ཀྱི་རིང་ལ་ནད་དུག་དམ་དྲག་དེ་ལྷོད་ཡངས་གཏང་རྒྱུ་ཡི་གསལ་བསྒྲགས་བྱ་རྒྱུ་ཡིན་པ་དང་། ནད་པ་དང་དོགས་ཡོད་ནད་པ་རྣམས་ཚད་ངེས་ཅན་ཞིག་གི་ཐོག་ནས་སོ་སོ་ཡི་ཁྱིམ་ནང་ཟུར་བཀག་བྱ་རྒྱུ་ཡིན་པ་རོའི་ཊར་སི་གསར་ཁང་ནས་གནས་ཚུལ་སྤེལ་འདུག་ངོ་རྒོལ་ལས་འགུལ་དེའི་རྗེས་ལ་རྒྱ་ནག་གི་ནད་དུག་གཙང་སེལ་གྱི་སྲིད་ཇུས་དེ་ལ་འགྱུར་ལྡོག་ཕྱིན་ཡོད་པ་དང་། འཛམ་བུ་གླིང་གིས་རྒྱ་ནག་གི་རྒྱལ་སྒོ་ཕྱེ་རྒྱུ་ཡི་སྐོར་ལ་རེ་སྒུག་བྱས་ནས་བསྡད་ཡོད་ཀྱང་། རྒྱ་ནག་གི་རྒྱལ་སྒོ་ཕྱེ་ཐུབ་མིན་ནི་རྒྱ་ནག་གི་བགྲེས་སོང་ཚོ་ཡིས་འགོག་སྨན་བཞེས་པའི་ཚད་ལ་རག་ལས་ཀྱི་ཡོད་པ་རེད། རྒྱ་ནག་གིས་2022ལོ་ཡི་སྤྱི་ཟླ་4པ་ནས་བཟུང་རྒན་འཁོགས་ཚོ་ལ་འགོག་སྨན་རྒྱག་འགོ་ཚུགས་ཡོད་ཀྱང་། ད་ལོ་ཡི་སྤྱི་ཟླ་11པའི་ནང་ལོ་60ཡན་གྱི་རྒན་འཁོགས་ཚོ་ལ་འགོག་སྨན་བརྒྱབ་པའི་ཚད་དེ་86.4%ཡིན་པ་དང་། དེ་ནི་ད་ལོ་ཡི་སྤྱི་ཟླ་8པའི་ནང་གི་85.6%དང་བསྡུར་ན་འགྱུར་ལྡོག་ཆེན་པོ་ཕྱིན་མེད་པ་དང་། རྒྱ་ནག་དང་བསྡུར་ན་ཉི་ཧོང་གི་རྒན་འཁོགས་འགོག་སྨན་བཞེས་མཁན་གྱི་ཚད་དེ་90%ལ་བརྒལ་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕྲན་ཕུན་ཚོགས་ལྷུན་གྲུབ་ཡིན། རྒྱ་ནག་གིས་མཚོན་ཆ་ནུས་པ་ཆེན་པོ་ཞིག་རྒྱལ་ཁབ་གཞན་ལས་ལྷག་པ་བཟོ་རྩིས་བྱས་པའི་རྣམ་པ་ཐོན་འདུག་པས། རྡུལ་ཕྲན་འབོམ་འཁྱེར་ཐུབ་པའི་མེ་ཤུགས་འཕུར་མདའ་རིགས་དེ་2035ལོར་1500ལྷག་བཟོ་རྒྱུའི་ནུས་པ་ཡོད་པ་ཨ་རིའི་རྒྱལ་སྲུང་ལྷན་ཁང་གི་སྙན་ཐོ་ནང་གསལ་ཡོད་པ་རེད། དེའི་གཞི་རྩ་ནི་ལོ་སྔོན་མར་རྒྱ་ནག་གིས་མཚོན་ཆ་དེ་རིགས་135ཚོད་ལྟ་བྱས་ཡོད་པ་སྙན་ཐོ་ནང་གསལ་འདུག་ཨ་རིའི་རྒྱལ་སྲུང་ལྷན་ཁང་པེན་ཊ་གོན་གྱིས་སྙན་ཐོ་གསར་པ་གྲོས་ཚོགས་ལ་ཕུལ་བ་དེ་གཟའ་མིག་དམར་ཉིན་མོར་ཡོངས་བསྒྲགས་བྱས་པའི་ནང་ལ། རྒྱ་ནག་གཞུང་ལ་རྡུལ་ཕྲན་འབོམ་ཡོད་པའི་མེ་ཤུགས་འཕུར་མདའ་400ལྷག་བདག་བཟུང་བྱས་ཡོད་པ་དེ་ནི་འདས་པའི་ལོ་ངོ་གཉིས་ཙམ་ནང་རྡུལ་ཕྲན་མཚོན་ཆ་ལྡབ་གཉིས་ཙམ་མང་དུ་བཏང་བ་ཆགས་པ་རེད་འདུག་ད་དུང་ལོ་སྔོན་མར་རྒྱ་ནག་གཞུང་གིས་ཚོད་ལྟ་དང་སྦྱོང་བརྡར་ཆེད་དུ་རྡུལ་ཕྲན་འབོམ་དང་རྫས་མཚོན་སོགས་ཀྱི་འབར་རྫས་འཁྱེར་རྒྱུའི་ནུས་པ་ཡོད་པ་བྷེ་ལི་སི་ཊིག་མི་སའིལ་ཟེར་བ་མེ་ཤུགས་འཕུར་མདའ་135ཙམ་བེད་སྤྱོད་བཏང་བ་དེ་ནི་འཛམ་གླིང་རྒྱལ་ཁབ་གཞན་ཚང་མ་མཉམ་དུ་བསྡོམས་པ་ལས་ལྷག་པ་བེད་སྤྱོད་བཏང་བ་ཆགས་འདུག་ཡང་འཛམ་གླིང་གི་ཁྱོན་བསྡོམས་ནང་ལ་དམག་འཁྲུག་ས་ཆ་ཡུ་ཀེ་རེན་ནང་འཕུར་མདའ་དེ་བེད་སྤྱོད་བཏང་བ་དེ་ཚུད་ཀྱི་མེད་པ་རེད་འདུག If one looks at the རྒྱ་ནག་གི་མེ་ཤུགས་འཕུར་མདའ་མཚོན་ཆའི་ནུས་པ་དང་གསོག་ཉར་བྱེད་སྟངས་ལ་གཞིགས་ན་ཧང་སང་ཡ་རེད། It's breathtaking. པེན་ཊ་གོན་རྒྱལ་སྲུང་ལྷན་ཁང་གིས་རྒྱ་ནག་ནི་ཁ་གཏད་ལ་བརྩི་བཞིན་ཡོད་པ་རེད། China is the one country out there. རྒྱ་ནག་ནི་ས་ཁམས་ཆབ་སྲིད་ཐོག་ནས་ཨ་མི་རི་ཀའི་ཁ་གཏད་ཆེན་པོ་ཆགས་པའི་ནུས་པ་ཆེན་པོ་ཡོད་པའི་རྒྱལ་ཁབ་ཅིག་རེད། The United States. And they are. རྒྱལ་སྲུང་ལྷན་ཁང་གི་སྙན་ཐོ་ནང་། རྒྱ་ནག་གིས་ཨ་མི་རི་ཀ་དང་ཨེ་ཤི་ཡའི་མངའ་ཁུལ་གྱི་ཨ་རིའི་མཐུན་ཕྱོགས་ལ་བདེ་འཇགས་མེད་པ་དང་ཆེད་ལས་པའི་སྤྱོད་ལམ་མེད་པའི་ལས་དོན་སྤེལ་རྒྱུ་མང་དུ་ཕྱིན་པ་རེད་འདུག་རྒྱལ་སྲུང་དབྱེ་ཞིབ་པ་བྷི་རེ་ཌི་ལི་བྷའོ་མན་གྱིས་དམིགས་བསལ་དམངས་གཙོའི་ལམ་ལུགས་ཡོད་པའི་ཐེ་ཝན་ལ་སུན་པོ་བཟོ་བཞིན་ཡོད་རེད་ཅེས་བརྗོད་འདུག They've refused to take military force against Taiwan off the table. ཁོང་ཚོས་ཐེ་ཝན་དྲག་པོའི་སྒོ་ནས་ལེན་རྒྱུའི་ཐབས་ལམ་དང་ལངས་ཕྱོགས་ཕྱིར་འཐེན་བྱས་མེད་པ་རེད་ལ། ཁ་གསལ་པོའི་ཐོག་ནས་ངོས་ལེན་བྱས་མེད་པ་རེད། ཁོང་ཚོས་ཐེ་ཝན་ལ་དྲག་རྒོལ་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་ཡོད་རེད། To potentially conduct an attack against Taiwan. རྒྱ་ནག་གིས་ཐེ་ཝན་ལ་ཉེ་ཆར་ནས་བཙན་ཤེད་བྱེད་བཞིན་ཡོད་པ་དང་། རྒྱ་ནག་གིས་ཐེ་ཝན་ལ་དྲག་རྒོལ་བྱེད་རྒྱུའི་སྐོར་ལ་ཨ་རིའི་རྒྱལ་སྲུང་ལྷན་ཁང་གིས་མགྱོགས་པོ་བྱེད་རྒྱུའི་ཉེན་ཁ་མཐོང་གི་མེད་པ་རེད་འདུག As the report highlights, we don't believe སྙན་ཐོ་ནང་གསལ་པོ་བཀོད་པ་བཞིན་ང་ཚོས་བཙན་འཛུལ་མགྱོགས་པོ་བྱེད་རྒྱུའི་ཉེན་ཁ་མཐོང་གི་མེད། འོན་ཀྱང་རྒྱལ་སྲུང་ལས་བྱེད་མཐོ་བ་ཞིག་གིས་གསར་འགོད་པ་རྣམས་ལ། སྤྱི་ཟླ་8པའི་ནང་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་པེ་ལོ་སི་ཐེ་ཝན་ལ་སྐོར་སྐྱོད་གནང་པ་ནས་བཟུང་། རྒྱ་ནག་གཞུང་གིས་ཐེ་ཝན་གཡས་གཡོན་ལ་དམག་གི་ལས་དོན་མང་པོ་སྤེལ་ནས་རྒྱུན་ལྡན་གསར་པ་ཞིག་བཟོས་ཡོད་རེད་ཅེས་བརྗོད་འདུག་རྒྱ་ནག་གིས་དམག་སྦྱོང་དང་མེ་ཤུགས་འཕུར་མདའ། མཚོ་འགག་བརྒལ་ནས་གྲུ་གཏོང་རྒྱུ་སོགས་མང་དུ་བཏང་པའི་རྗེས་ལ་ཉུང་དུ་ཕྱིན་ཡོད་ཀྱང་རྒྱུན་ལྡན་གྱི་བྱེད་སྒོ་ལྟ་བུ་ཆགས་ཡོད་འདུག་བདུན་ཕྲག་སྔོན་མར་ཁེམ་བོ་ཌི་ཡར་རྒྱ་ནག་གི་རྒྱལ་སྲུང་བློན་ཆེན་ཝེ་ཧྥང་ཧེ་ཡིས་ཨ་རིའི་རྒྱལ་སྲུང་དྲུང་ཆེ་ལོ་ཡིད་ཨོ་སི་ཊིན་ལ་རྒྱ་ནག་གཞུང་གིས་ཐའེ་ཝན་གནད་དོན་དེ་རྒྱལ་ཁབ་གཞན་གྱིས་གླེང་རྒྱུའི་དབང་ཆ་མེད་པར་ས་ཐིག་དམར་པོ་བརྩི་གི་ཡོད་ཅེས་བརྗོད་འདུག་བཙན་ཤེད་ཀྱི་བྱེད་སྟངས་ནི་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་ཡང་བྱེད་བཞིན་ཡོད་པས། ཡང་མཚོ་དེའི་ནང་ལ་ཨ་མི་རི་ཀའི་དམག་གྲུ་ཆེན་པོ་ཞིག་གིས་མཚོ་འགྲུལ་རང་དབང་ལོངས་སུ་སྤྱད་དེ། འཛམ་གླིང་གི་ཚོང་ཟོག་བརྒྱ་ཆ་50་ཙམ་ཅ་ལག་ཊོན་མང་པོ་གྲུ་གཟིངས་བརྒྱུད་འཁྱེར་ས་འདི་ནི་རྒྱལ་སྤྱིའི་མཚོ་ཡིན་པ་དྲིལ་བསྒྲགས་བྱས་ཡོད་པ་རེད། I know that there has been some གནས་ཚུལ་ཐོག་མར་ཐོན་པའི་སྐབས་ལ་རྒྱ་ནག་གིས་ང་ཚོའི་གྲུ་གཟིངས་དེ་ས་ཆ་དེ་ནས་སྤོས་རེད་ཟེར་བ་རེད། ཡིན་ན་ཡང་དེ་བདེན་པ་མ་རེད། ཡང་བསྐྱར་ཞུ་རྒྱུར། ང་ཚོས་རྒྱལ་སྤྱིའི་ཁྲིམས་ཀྱི་ཁོངས་སུ་གཏོགས་པའི་གནམ་མཚོ་ས་གསུམ་ལ་འགྲུལ་བཞུད་རང་དབང་ལོངས་སུ་སྤྱོད་རྒྱུ་ཡིན། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་གྱི་ས་ཆ་མང་ཆེ་བ་དེ་རྒྱ་ནག་གཞུང་ལ་བདག་གི་ཡོད་ཚུལ་བཤད་ཡོད་པ་དང་། རྒྱལ་སྤྱིའི་ཁྲིམས་ཁང་གིས་རྒྱ་ནག་གཞུང་ལ་ལོ་རྒྱུས་ཐོག་ནས་ཐོབ་ཀྱི་མེད་པ་ཤེས་བཞིན་དུ་རྒྱ་ནག་གཞུང་གིས་སྣང་མེད་གཏོང་གི་ཡོད་པ་རེད། ཁ་ལ་བབ་ཀྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། སྐུ་ཞབས་བྷའི་ཌེན་གྱིས་སྲིད་འཛིན་འོས་འགན་བཞེས་ནས་རྒྱ་ནག་གི་སྲིད་འཛིན་ཞི་དང་ཐུག་འཕྲད་གྲོས་མོལ་གནང་སྟེ། ཕྱོགས་གཉིས་ཀས་འཕྲིན་ལམ་སྒོ་ཕྱེ་ནས་བཞག་རྒྱུ་ཁས་ལེན་བྱས་པ་རེད། ཨ་རྒྱ་གཉིས་ཀྱི་འགོ་ཁྲིད་ཕྱི་ཟླ་11པར་ཨིན་ཌོ་ནེ་ཤི་ཡར་འཚོགས་པའི་ཚོགས་ཆེན་གྱི་ཞོར་དུ་ཐུག་པ་རེད། གནད་དོན་མང་པོར་བརྟེན་གྲུབ་འབྲས་བཟང་པོ་ཐོན་ཁག་པོ་ཡིན་པ་ཉམས་ཞིབ་པ་ཁག་ཅིག་གིས་བརྗོད་བཞིན་པའི་སྐོར། ཨ་རིའི་རླུང་འཕྲིན་ཁང་གི་གནས་ཚུལ་ཞིག་པད་མ་རྡོ་རྗེ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་རེད། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ནི་ཉེ་ཆར་ཨིན་ཌོ་ནེ་ཤི་ཡ་གི་ནང་དུ་དངོས་སུ་ཐུག་འཕྲད་གནང་སྟེ་བཀའ་མོལ་གནང་ནས། རྒྱལ་ཁབ་གཉིས་ཀྱིས་འཛམ་གླིང་གནད་དོན་གལ་ཆེ་ཁག་ཅིག་གི་ཐད་བསྐྱར་དུ་གྲོས་མོལ་འགོ་འཛུགས་རྒྱུའི་མོས་མཐུན་བྱས་ཡོད། གྲོས་མོལ་དེ་གི་མཇུག་སྐྱོང་ཆེད། ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁིན་ནི་2023ལོའི་སྟོད་དུ་རྒྱ་ནག་ལ་འཚམས་གཟིགས་སུ་ཕེབས་རྒྱུ་ཡིན་པ་རེད། With regard to China, one of the རྒྱ་ནག་གི་ཐད་ནས་ངས་བལྟས་ན། སྲིད་འཛིན་བྷའི་ཌེན་དང་སྲིད་འཛིན་ཞི་གཉིས་ཀྱི་གྲོས་མོལ་གྱི་གྲུབ་འབྲས་ལས་གལ་ཆེ་ཤོས་དེ་ནི། ཕྱོགས་གཉིས་ཀའི་ངོས་ནས་རྒྱལ་ཁབ་གཉིས་བར་གྱི་བརྡ་འཕྲིན་འབྲེལ་ལམ་ནི་སྒོ་མོ་ཕྱེ་དགོས་པར་མ་ཟད། སྲ་བརྟན་དུ་གཏོང་དགོས་ཞེས་ཐུན་མོང་གི་ལྟ་ཚུལ་བསྒྲགས་པ་དེ་རེད། དེ་ནི་འགན་དང་ལེན་གྱི་ཐོག་ནས་འབྲེལ་ལམ་རྒྱུན་འཁྱོངས་བྱེད་པར་ཉེ་བར་མཁོ་བ་ཞིག་ཡིན་ཞིང་། དེ་ལྟར་ད་ལྟའི་འགྲན་རྩོད་ཀྱི་ཁྲོད་དུ་ཟིང་ཆ་མི་ཡོང་བ་བྱེད་པར་དགོས་གལ་ཆེ་ཟེར། That we have so that it does not veer into conflict. གྲོས་ཚོགས་ཀྱི་ཚོགས་གཙོ་ནན་སི་ཕེ་ལོ་སི་ཡིས་ཕྱི་ཟླ་8པའི་ནང་ཐའེ་ཝན་ལ་འཚམས་གཟིགས་གནང་རྗེས། རྒྱ་ནག་གིས་ཨ་རི་དང་མཉམ་དུ་གནམ་གཤིས་དང་དམག་དོན་ཐད་ཀྱི་གྲོས་མོལ་མཚམས་བཞག་པ་རེད། རྒྱ་ནག་གིས་ད་རུང་དམངས་གཙོའི་ངོས་ནས་རང་བདག་འཛིན་སྐྱོང་བྱེད་བཞིན་པའི་ཐའེ་ཝན་གྱི་ཉེ་འཁོར་དུ་དམག་ཤུགས་བཀོད་སྒྲིག་བྱས། རྒྱལ་ཁབ་གཉིས་ཀྱིས་ཨི་ཇེབ་ནང་དུ་འཚོགས་པའི་གནམ་གཤིས་འགྱུར་ལྡོག་ཚོགས་ཆེན་ཀོབ་27པའི་སྟེང་དུ་གནམ་གཤིས་གྲོས་མོལ་བསྐྱར་གསོ་བྱས་པ་དང་། དེ་གར་ཨ་རིའི་དམིགས་བསལ་སྐུ་ཚབ་ཇོན་ཁེ་རི་དང་རྒྱ་ནག་གི་སྐུ་ཚབ་ཀྱིས་འབྲེལ་ལམ་གྱི་སྒོ་མོ་ཕྱེ་བར་བསྟོད་བསྔགས་བྱས། 我对中美正式磋商的 ངས་ནི་རྒྱ་ནག་དང་ཨ་རིའི་གཞུང་འབྲེལ་མི་སྣའི་བར་གྱི་འབྲེལ་ལམ་ལ་འདི་ལྟར་གདེང་འཇོག་བྱེད་པ་ཡིན། དེ་ནི་སྦ་གསང་མེད་པ་དང་མཛའ་མཐུན། བཟང་ཕྱོགས་ཅན། འཛུགས་སྐྲུན་རང་བཞིན་ལྡན་པ་ཞིག་ཡིན་ཟེར། ཡིན་ན་ཡང་ཉམས་ཞིབ་པ་རྣམས་ཀྱིས་རྒྱལ་ཁབ་གཉིས་ཀྱི་འགྲན་རྩོད་ལྟེ་བ་དང་མོས་མཐུན་མ་ཡོང་བའི་གནད་དོན་གཙོ་བོ་ནི་སྔར་བཞིན་གནས་ཡོད་པ་དང་། དེ་ནི་ཚོང་འབྲེལ་དང་ཚན་རྩལ། འགྲོ་བ་མིའི་ཐོབ་ཐང་། ཐའེ་ཝན། ལྷོ་རྒྱ་ནག་རྒྱ་མཚོ་བཅས་ཡིན་པར་བརྟེན། We see both sides building up military ང་ཚོས་ཕྱོགས་གཉིས་ཀས་དམག་དཔུང་རྒྱ་སྐྱེད་བཞིན་པ་མཐོང་ཡོང་། རྒྱ་གར་རྒྱ་མཚོ་ནས་ཞི་བདེ་རྒྱ་མཚོ་བར་ཀྱང་དེ་ལྟར་ཡིན། ཨ་རིས་དེ་གའི་དམག་ཤུགས་ལ་འགྱུར་བ་དང་། རྒྱ་ནག་གིས་མུ་མཐུད་དུ་མཚོ་དམག་རྒྱ་ཆེར་གཏོང་བཞིན་ཡོད། རྒྱང་ཐག་རིང་བོར་སྙོབ་པའི་འཕུར་མདེལ་དང་རྡུལ་ཕྲན་མཚོན་ཆ་བཟོ་བཞིན་ཡོད། དེ་དག་ནི་གནས་དེ་དག་ཏུ་བཀོལ་སྲིད་པ་ཞིག་རེད། དེར་བརྟེན་ངས་བལྟས་ན་འགྲན་བསྡུར་ཆེ་པོ་ནི་གཞོལ་དུ་མེད་ཟེར། ཁེམ་བོ་ཌི་ཡ་ནང་དུ་ཨ་རི་དང་རྒྱ་ནག་གི་རྒྱལ་སྲུང་དཔོན་རིགས་མཐོ་ཤོས་ཀྱིས་མཉམ་གཉིས་སྐབས་ཀྱི་བརྡ་འཕྲིན་སྒོ་མོ་ཡངས་པར་བྱེད་པའི་ཐད་བཀའ་བསྡུར་གནང་ཡོད། ས་ཁུལ་དེ་གའི་ནང་གི་རྒྱ་ནག་དམག་དཔུང་གི་བྱ་སྤྱོད་ནི་ཨ་རིའི་ཧ་ཅང་ཉེན་ཚབས་ཆེན་པོ་ཅན་ཞིག་རེད་ཞེས་དོ་སྣང་བྱེད་བཞིན་པ་གསལ་བོར་བསྟན་པ་རེད། ཡུ་རོབ་བདེ་འཇགས་དང་མཉམ་འབྲེལ་གྱི་ཚོགས་པ་ཞེས་པའི་ཚོགས་མི་རྒྱལ་ཁབ་ཁག་གི་བློན་ཆེན་རྣམས་ཉི་མ་གཉིས་ཀྱི་ཚོགས་ཆེན་ཕོ་ལན་རུ་འཚོགས་པའི་སྐབས་ལ། ཨུ་རུ་སུའི་ཕྱི་སྲིད་བློན་ཆེན་ལ་མཐོང་མཆན་ཐོབ་མེད་པ་རེད་འདུག་ཚོགས་ཆེན་དེའི་སྐོར་གྱི་གནས་ཚུལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ལས་ཁུངས་ཨ་མ་ཡུ་རོབ་ཀྱི་ས་ཐོག་ལ་ཡོད་པའི་བདེ་འཇགས་དོན་གྱི་ཚོགས་པ་ཆེ་ཤོས་OSCE་ཡི་བློན་ཆེན་རིམ་པའི་དེ་རིང་བར་གྱི་ཉི་མ་གཉིས་ཀྱི་ཚོགས་ཆེན་ཞིག་ཁ་ས་ཕོ་ལན་གྱི་གྲོང་ཁྱེར་ཨོ་ཙི་ལ་དབུ་ཚུགས་ཤིང་། ཚོགས་པ་དེས་ཨུ་རུ་སུ་ལ་ཡུཀ་རེན་ལ་བཙན་འཛུལ་དང་བཙན་རྒོལ་བྱས་པ་ནི་འགྲིག་གི་མེད་པ་སྐྱོན་བརྗོད་གནང་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་འཛུགས་ཀྱི་སྟེང་ལ་OSCE་ཞེས་པ་དེ་ནི་ཞི་བདེ་དང་བརྟན་འཛུགས་ཀྱི་སླད་དུ་བཙུགས་པའི་ཚོགས་པ་ཞིག་ཡིན་པ་དང་། ཨུ་རུ་སུ་དང་ནུབ་ཕྱོགས་ཀྱི་རྒྱལ་ཁབ་ཚོའི་དབར་ལ་བདེ་འཇགས་ཀྱི་གནད་དོན་གོ་བསྡུར་བྱེད་སའི་མཐུན་རྐྱེན་དཀོན་པོ་ཞིག་བསྐྲུན་གྱི་ཡོད་པ་རེད་འདུག་ འོན་ཀྱང་ཨུ་རུ་སུས་ད་ལོའི་ཕྱི་ཟླ་2པར་ཡུཀ་རེན་ལ་བཙན་རྒོལ་འགོ་བཙུགས་པ་ནས་བཟུང་། OSCE་ཡང་ཨུ་རུ་སུ་དང་ནུབ་ཕྱོགས་རྒྱལ་ཁབ་ཚོའི་བར་ལ་འགལ་ཟླའི་སྐོར་གྱི་ཚོགས་ས་ཞིག་ཆགས་ནས། OSCE་ཡིས་རྩོད་རྙོག་མེད་པ་བཟོ་ཐབས་ལ་མ་འདང་བ་ཞིག་བསྟན་ཡོད་པ་གནས་ཚུལ་འདུག་ཨུ་རུ་སུ་ལ་ཁེ་ཕན་བཀག་འགོག་གི་ཉེས་ཆད་བཏང་ཡོད་པའི་ནང་ལ། ཨུ་རུ་སུའི་ཕྱི་སྲིད་བློན་ཆེན་སར་ཀེ་ལབ་རོབ་ལ་ཕོ་ལན་གྱི་ས་ཐོག་ལ་ཡོང་རྒྱུའི་ཐོངས་མཆན་བཀག་ཡོད་པས། OSCE་ཡི་ཁ་ས་དེ་རིང་གི་ཚོགས་ཆེན་དེར་ལབ་རོབ་ཡོང་ཐུབ་མེད་པ་ནི་མངོན་གསལ་དོད་པོ་དང་། བཀག་འགོག་དེ་ལ་ལབ་རོབ་ཀྱིས་ཁ་ས་ཁ་རྡུང་བཏང་ཡོད་པ་རེད་འདུག་ཁ་ས་མོ་སི་ཀོ་ནས་ལབ་རོབ་ཀྱིས་སྨྲས་པ་ཞིག་ལ། 2015ལོ་ལ་མོས་མཐུན་བྱས་པའི་མིན་སི་གྲོས་མཐུན་གཞིར་བཟུང་གིས། OSCE་ལ་ཡུཀ་རེན་དང་འབྲེལ་བའི་རྩོད་རྙོག་ཞི་ཐབས་བྱེད་ཡ་ཐམས་ཅད་ཡོད་རེད་དེ་བྱས་མེད་པ་དང་། OSCE་ཡི་འགོ་འཛིན་ཚོས་ཨ་རི་དང་ཡུ་རོབ་མཉམ་འབྲེལ་ལ་རྦད་ཉན་གྱི་བསྡད་ཀྱི་འདུག་སོགས་སྐྱོན་བརྗོད་བྱས་བཞག་ཁ་ས་OSCE་ཡི་ཚོགས་ཆེན་དེ་ནས་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་གཞོན་Victoria Nuland་གྱིས་མདོ་དོན་གསུང་དོན་ཞིག་ལ། པུ་ཏིན་གྱིས་ཡུཀ་རེན་གཏོར་བཤིག་བཏང་ཐུབ་མེད་པ་ནང་བཞིན། པུ་ཏིན་དང་ཨུ་རུ་སུས་OSCE་གཏོར་བཤིག་བཏང་ཐུབ་ཡོད་མ་རེད། དེ་ལས་ལྡོག་སྟེ། OSCE་གིས་མཉམ་འབྲེལ་རྒྱལ་ཚོགས་ནང་བཞིན་ཨུ་རུ་སུའི་དཀྲུག་ཤིང་དང་དབྱེན་སྦྱོར་དང་གཏོར་བཤིག་དེ་ཚོ་ལ་མེད་གསུངས་ཡོད་རེད་སོགས་གསུངས་བཞག 1975ལོ་ལ་བཙུགས་པ་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཝི་ཡ་ན་ལ་ལས་ཁུངས་ཨ་མ་ཡོད་པའི་OSCE་ཡི་ཚོགས་མི་རྒྱལ་ཁབ་57གྱི་ནང་ནས་གཅིག་ནི་ཨུ་རུ་སུ་རེད་འདུག་ཡུཀ་རེན་དང་ཨུ་རུ་སུའི་བར་ལ་རྩོད་རྙོག་ཞི་ཐབས་དང་ཐོག་OSCE་གིས་གནང་ཡོད་ཀྱང་། ཚོགས་པ་དེས་ཡུཀ་རེན་ལ་བྱ་ར་ལ་བཏང་ཡོད་པའི་ལས་དོན་ད་ལོའི་ཕྱི་ཟླ་3པ་ནས་མཚམས་བཅད་གནང་འདུག། དེང་སྐབས་རྐང་རྩེད་སྤོ་ལོ་ལ་དགའ་མཁན་འཛམ་བུ་གླིང་པས་2022ལོའི་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ལ་དོ་སྣང་བྱེད་བཞིན་ཡོད་རེད། ཡང་དམག་སར་གྱུར་བའི་སི་རི་ཡའི་ཨི་ཏི་ལིབ་ཁུལ་གྱི་འཕྲལ་སེལ་སྡོད་སྒར་གྱི་ཕྲུ་གུ་མང་པོས་རྐང་རྩེད་སྤོ་ལོའི་གི་ཟུར་སྦྱོང་འགྲན་བསྡུར་ལ་མཉམ་ཞུགས་བྱེད་བཞིན་ཡོད་རེད། དེའི་སྐོར་གྱི་གནས་ཚུལ་རིག་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཟླ་བ་མང་པོ་སྦྱོང་བརྡར་བྱས་པའི་རྗེས་སུ་སི་རི་ཡའི་བུ་ཕྲུག་དེ་ཚོ་ཀོ་ཊ་ནང་འཚོགས་བཞིན་པའི་རྒྱལ་སྤྱིའི་རྐང་སྤོལ་འགྲན་བསྡུར་དང་འདྲ་བའི་Camp World Cup་ཞེས་པའི་རྐང་སྤོལ་འགྲན་བསྡུར་ནང་ལ་འགྲན་རྩོད་བྱེད་ཀྱི་ཡོད་པ་རེད། རྩེད་འགྲན་པ་ཁ་ཤས་དཀའ་ཚེགས་དང་ཉེན་ཚབས་ཆེ་བའི་ལས་ཀ་བྱེད་སའི་བཟོ་ལས་མངའ་ཁུལ་ནས་ཡོང་ཡོད་པ་དང་། བུ་ཕྲུག་མང་ཆེ་བ་སྡོད་ཁྱིམ་མེད་པའི་སྡོད་སྒར་ནས་ཡིན་པ་རེད། སི་རི་ཡའི་ས་གནས་ཨི་ཏི་ལིབ་ནང་ཆགས་པའི་འཕྲལ་སེལ་སྡོད་སྒར་དེ་རིགས་ནང་མངའ་ཁུལ་གྱི་མི་འབོར་ས་ཡ་4འི་ནང་གི་ཕྱེད་ཀ་ཙམ་གནས་སྐྱོད་བྱེད་ཀྱི་ཡོད་པ་རེད། དམག་འཐབ་འདིས་མི་མང་གི་བྱེད་སྒོ་ཡོངས་ལ་ཤུགས་རྐྱེན་ཆེན་པོ་བཟོས་ཡོད་རེད། ཁོང་ཚོ་སྡོད་སྒར་དེ་རིགས་ནང་ལྷག་སྟེ་ཕྱི་ལ་བསྐྱོད་མི་ཐུབ་པ་ཆགས་ཡོད་རེད། སི་རི་ཡ་ནང་གི་དམག་འཐབ་དང་ཨི་ཏི་ལིབ་ནང་གི་མི་མང་ཚོར་དཀའ་ཚེགས་ཆེན་པོ་ཇི་ཙམ་འཕྲད་བཞིན་པའི་ཐད་ལ་རྒྱལ་སྤྱིའི་དོ་སྣང་གསར་བ་ཡོང་རྒྱུ་རྩེད་འགྲན་གོ་སྒྲིག་བྱེད་མཁན་ཚོས་རེ་བ་བྱེད་ཀྱི་ཡོད་ཅིང་། ས་གནས་དེའི་མི་མང་ཚོས་ད་དུང་ཡང་ཡུལ་དེའི་བ་ཤར་ཨལ་ཨ་སад་སྲིད་གཞུང་ལ་འཐབ་རྒོལ་བྱེད་ཀྱི་ཡོད་པ་རེད། عسى أنه فعلا يكون في حل لهم، يعني، ولأهلهم يرجعوا. བུ་ཕྲུག་དེ་ཚོའི་ནང་མི་ཚོའི་དཀའ་ངལ་སེལ་ཐུབ་རྒྱུ་ང་ཚོས་རེ་བ་བྱེད་ཀྱི་ཡོད། དེ་ལྟར་བྱུང་བ་ཡིན་ན་ཁོང་ཚོ་བྲོས་བྱོལ་ཡོང་སའི་ས་གནས་ལ་ཕྱིར་ལོག་ཐུབ་རྒྱུ་རེད། طبعا نحن، هي مو النسخة الأولى الرياضية نحن بنشتغلها. སི་རི་ཡ་དམག་ས་དང་དབུལ་ཞིང་ཕོངས་པའི་གནས་སྟངས་ལ་འཚར་ལོངས་བྱུང་བའི་བུ་ཕྲུག་དེ་རིགས་ལ་ལུས་སེམས་གཉིས་ཀྱི་དཀའ་ངལ་མང་དག་འཕྲད་བཞིན་ཡོད་པ་བུ་ཕྲུག་ཚོའི་ཕ་མ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། རྐང་སྤོལ་འགྲན་རྩོད་དེ་རིགས་ཀྱིས་ཁོང་ཚོའི་དཀའ་ངལ་དེ་སེལ་ཐུབ་ཐབས་མེད་རུང་ཁོང་ཚོའི་དཀའ་སྡུག་ཁ་ཤས་ཡངས་སུ་གཏང་རྒྱུའི་རེ་བ་བྱེད་ཀྱི་ཡོད་པ་རེད། هلا لو ما كان الحرب يعني مثلا كان هو གལ་ཏེ་དམག་འཐབ་བྱུང་མེད་པ་ཡིན་ན་ང་ཚོའི་བུ་ཕྲུག་ཚོའི་སེམས་ཁམས་འཕྲོད་བསྟེན་བཟང་བ་ཡོང་གི་རེད་བསམ་གྱི་ཡོད། དམག་འཐབ་དང་འབར་མདེལ་གྱི་རྐྱེན་པས་ཁོང་ཚོ་འཇིགས་སྣང་སྐྱེ་ཆོག་ཆོག་དང་ལས་དོན་ཁག་ལ་དོ་སྣང་སྤྲད་མི་ཐུབ་པ་ཆགས་འདུག། ما عندهم تركيز زيادة وخاصة བུ་ཕྲུག་དེ་རིགས་ཀོ་ཊ་ནང་འགྲན་རྩོད་བྱེད་མཁན་རུ་ཁག་ཁག་ལ་གཞིགས་ཏེ་རུ་ཁག་མང་པོ་ལ་ཆ་བགོས་བྱས་ཡོད་པ་དང་། འགྲན་རྩོད་དང་སྦྱོང་བརྡར་དེ་རིགས་ཀྱིས་མ་འོངས་པར་དམག་འཐབ་མེད་པའི་མདུན་ལམ་ཞིག་བསམ་བློ་འཁོར་ཐུབ་ཀྱི་ཡོད་པ་བུ་ཕྲུག་འགའ་རེ་ཡིས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། أي، عندي حلم إنه عندما تخلص الحرب بتمنى إني أشارك. ངའི་རྨི་ལམ་དེ་ནི་དམག་འཐབ་མཇུག་སྒྲིལ་བའི་རྗེས་སུ་སི་རི་ཡའི་རྒྱལ་ནང་རྐང་སྤོལ་རུ་ཁག་གི་མིང་ཐོག་ནས་ཡུ་རོབ་དང་ཨེ་ཤི་ཡའི་ནང་འཛམ་གླིང་རྐང་སྤོལ་འགྲན་བསྡུར་ལ་མཉམ་ཞུགས་བྱ་རྒྱུ་དེ་ཡིན། འོན་ཏེ་སི་རི་ཡའི་བྱང་ནུབ་ཁུལ་གྱི་མི་མང་ཚོས་འདི་ལོའི་དགུན་ཁའི་ནམ་དུས་ལ་གདོང་ལེན་བྱེད་ཀྱི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསུངས་དོན་ལ། ཡུལ་ཐང་བར་ཆད་དཀའ་ངལ་དང་གནམ་གཤིས་འགྱུར་ལྡོག་གི་དཀའ་ངལ། དེ་ག་ནང་བཞིན་རྒྱལ་སྤྱིའི་རོགས་རམ་ཇེ་ཉུང་དུ་འགྲོ་བཞིན་པ་སོགས་ལ་གཞིགས་ཏེ། ལོ་ལྟར་ས་གནས་ཀྱི་དགུན་ཁའི་དཀའ་ངལ་ཆེ་རུ་འགྲོ་བཞིན་པ་འགྲེལ་བརྗོད་བྱས་ཡོད་པ་རེད། རྐང་སྤོལ་འགྲན་བསྡུར་དེ་མཇུག་སྒྲིལ་བའི་རྗེས་སུ་བུ་ཕྲུག་ཚོའི་མངོན་འདོད་དང་གཉིད་ལམ་ཁག་དོར་ཏེ་རྒྱུན་ལྡན་འཚོ་བ་སྐྱེལ་ཐུབ་ཐབས་བྱ་དགོས་ཀྱི་ཡོད་པ་བུ་ཕྲུག་ཚོའི་ནང་མི་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ང་ཚོའི་གསར་འགྱུར་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དང་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་ལ་གཟིགས་རོགས་གནང་། ཡུ་རོབ་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་པ་ཞིག་དང་སྐུ་ཚབ་དོན་གཅོད་རྣམ་པ་མཉམ་འབྲེལ་གྱི་སྒོ་ནས་རྒྱལ་ཁབ་བཞི་ནང་ཁྱོན་བསྡོམས་ཉིན་18ལ་བོད་དོན་དྲིལ་བསྒྲགས་ཀྱི་སྐོར་སྐྱོད་གནང་འདུག་ཅེཀ་གི་རྒྱལ་ས་པྲག་དང་ཡུ་ཀེ་རེན་དང་ཐག་ཉེ་བའི་ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནི་ཡས། སུའི་ཌེན་གྱི་རྒྱལ་ས་སི་ཊོག་ཧོམ་དང་ཧོ་ལན་གྱི་རྒྱལ་ས་ཨེམ་སི་ཊར་ཌམ་བཅས་ལ་སྐོར་སྐྱོད་གནང་པའི་སྐབས་སུ་གྲོས་ཚོགས་འཐུས་མི་རྣམ་པས། བོད་ལ་རྒྱབ་སྐྱོར་ཐོབ་ཆེད་གྲོས་ཚོགས་འཐུས་མི་རྣམས་དང་གཞུང་གི་མི་སྣར་ཐུག་པ། རྒྱལ་ཁབ་ཁག་གི་སྲིད་བྱུས་སློབ་སྟོན་པ་ཚོ་དང་ཐུག་འཕྲད་བོད་དོན་དྲིལ་བསྒྲགས་ཀྱི་གོམ་བགྲོད་གནང་བ། ཧོ་ལན་གྱི་བོད་མི་རྣམ་པ་དང་མཉམ་དུ་དྲི་བ་དྲིས་ལན་གནང་འདུག། ཁ་སང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཡུ་རོབ་མཉམ་འབྲེལ་གྱི་ཚོགས་གཙོ་ཆཱལ་སི་མི་ཤེལ་རྣམ་པ་གཉིས་མཇལ་འཕྲད་གནང་པའི་སྐབས་ལ། ཁོང་གིས་ཆབ་སྲིད་གྲོས་མོལ་བརྒྱུད་ཡུ་ཀུ་རེན་གྱི་དཀའ་ངལ་སེལ་རྒྱུ་ནི་ཐབས་ལམ་ཡག་ཤོས་རེད་ཅེས་བཤད་པ་དང་། ཡང་ཡུ་རོབ་མཉམ་འབྲེལ་གྱི་འགོ་ཁྲིད་ཀྱིས་འགྲོ་བ་མིའི་ཐོབ་ཐང་དང་ཞི་བའི་ཐོག་ནས་མི་མང་འདུ་འཛོམས་བྱེད་རྒྱུའི་ཐོབ་ཐང་གལ་ཆེན་པོ་ཡིན་ལུགས་ནན་བརྗོད་གནང་འདུག་དེ་ནི་རྒྱ་ནག་ནང་ཏོག་དབྱིབས་སྲིད་ཇུས་ལ་ངོ་རྒོལ་བསྟུད་མར་བྱུང་པའི་སྐབས་སུ་ཕྱི་རྒྱལ་གྱི་འགོ་ཁྲིད་ཞིག་རྒྱ་ནག་ལ་འབྱོར་ཡོད་པ་རེད། བལ་ཡུལ་གྱི་རྒྱལ་ཡོངས་གྲོས་ཚོགས་དང་ས་གནས་ཀྱི་འོས་བསྡུའི་གྲུབ་འབྲས་བསྡོམས་མཐའ་མ་བརྒྱབ་གྲབས་ཡོད་པའི་སྐབས་སུ། བལ་ཡུལ་གྱི་ཀོང་རེས་ཆབ་སྲིད་ཚོགས་པ་དང་དམར་ཤོག་མཱག་སིས་ལེ་ནིན་ཚོགས་པ་ཕྱོགས་གཉིས་ཀ་ནས་གཞུང་བཟུང་རྒྱུར་གྲོས་ཚོགས་ཀྱི་གདན་ཐོབ་གྲངས་ཀ་ཚང་རྒྱུར་ཐབས་ཤེས་གཏོང་བཞིན་པ་རེད་འདུག་ཀོང་རེས་ཚོགས་པར་གདན་ཐོབ་གྲངས་ཀ་མང་བ་ལོངས་རྒྱུར་རེ་བ་ཆེ་བ་ཡོད་འདུག་གཟའ་ལྷག་པའི་ཉིན་མོར་འཛམ་གླིང་ནང་གི་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པ་ཆེ་ཁག་ཨའི་སིས་སམ་ཁ་ཆེའི་རྒྱལ་ཁམས་འཇིགས་སྐུལ་ཚོགས་པའི་འགོ་པ་འདི་ལོའི་ཕྱི་ཟླ་3པར་བསྐོ་གཞག་བྱས་པ་དེའི་དགྲ་བོར་འཛིན་པའི་སྐབས་སུ་བསད་པ་ཚོགས་པ་རང་ངོས་ནས་ངོས་ལེན་བྱས་པ་དང་། འགོ་ཁྲིད་གསར་པ་གཏན་འཁེལ་བྱས་ཚར་བ་རེད་འདུག་ཁ་སང་ཕོ་བྲང་དཀར་པོར་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཧྥ་རན་སིའི་སྲིད་འཛིན་ཨེ་མཱ་ནུ་ཨེལ་མེ་ཁོན་ལ་སྣེ་ལེན་གནང་བ་དང་། མཉམ་འབྲེལ་གྱི་གསར་འགོད་གསལ་བསྒྲགས་སྐབས་ལ་རྒྱལ་ཁབ་གཉིས་ཀྱིས་ཨུ་རུ་སུས་ཡུ་ཀུ་རེན་ལ་བཙན་འཛུལ་བྱེད་ཀྱི་ཡོད་པར་སྐྱོན་འཛུགས་གནང་འདུག་གཟའ་ཕུར་བུའི་དགོང་དྲོར་ཕོ་བྲང་དཀར་པོར་ཧྥ་རན་སིའི་སྲིད་འཛིན་ལ་གསོལ་སྟོན་བཤམས་འདུག་པ་བཅས་སྣེ་ལེན་རྒྱས་པར་གནང་ཡོད་པ་འདི་ནི་ཕོ་བྲང་དཀར་པོའི་གནད་ཡོད་སྐུ་མགྲོན་ཚང་མར་ཐོབ་ཀྱི་མེད་ཀྱང་། ཧྥ་རན་སིའི་སྲིད་འཛིན་མེ་ཁོན་ལ་ཨ་རིའི་སྲིད་འཛིན་ཁྲོམ་གྱི་སྐབས་སུ་ཡང་ཆེ་བསྟོད་གཅིག་པ་གནང་ཡོད་པ་རེད། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།